ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2023ལོ་ཟླ་བ་2པའི་ཚེས་6གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། འདས་པའི་ལོ་ཤས་ཀྱི་རིང་ལ་ཏོག་དབྱིབས་ནད་དུག་གི་རྐྱེན་གྱིས་འཛམ་གླིང་གི་ས་ཁུལ་གང་སར་དཀའ་ངལ་ཆེན་པོ་འཕྲད་དེ། མི་མང་འདུ་འཛོམས་དང་ཆོས་ལུགས་ཀྱི་བྱེད་སྒོ་མང་པོ་བཀག་སྡོམ་བྱས་ཡོད་ཅིང་། ད་ལོ་བོད་ཀྱི་ལུགས་རྙིང་ལོ་སར་སྐབས་སུ་ཆོ་འཕྲུལ་སྨོན་ལམ་ཆེན་མོ་ལྟ་སྲུང་ནན་པོའི་འོག་ཚོགས་ཡོད་པ་རེད། ད་ལོ་བོད་ནང་དུ་ལུགས་རྙིང་ལོ་སར་གྱི་རྗེས་སུ་བོད་ནང་གི་དགོན་སྡེ་མང་པོ་རུ་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་ཏེ། གོས་སྐུ་བཤམས་པ་དང་འཆམ་འཆམ་པ། གཏོར་རྒྱག་བྱེད་པ། མེ་ཏོག་མཆོད་མཇལ་སོགས་སྨོན་ལམ་གྱི་བྱེད་སྒོ་སྣ་ཚོགས་འཚོགས་ཐུབ་ཡོད་ཅིང་། ཆེས་སྙན་གྲགས་ཆེ་བའི་སྐུ་འབུམ་དགོན་པའི་ཚེས་15འི་ཉིན་གྱི་མེ་ཏོག་མཆོད་པའི་སྐབས་སུ། རྒྱ་ནག་གཞུང་གིས་དམག་མི་འབོར་ཆེན་འགྲེམས་འཇོག་བྱས་ཏེ་ལྟ་སྲུང་ནན་པོ་བྱས་འདུག། དེ་མིན་བླ་བྲང་བཀྲ་ཤིས་འཁྱིལ་དང་རེབ་གོང་རོང་བོ་དགོན་ཆེན། རྔ་བ་སྒོ་མང་སོགས་ད་ལོའི་སྨོན་ལམ་སྐབས་སུ་སྔོན་དང་བསྡུར་ན་མཆོད་མཇལ་བ་སྔར་ལས་ཀྱང་མང་པོ་འདུ་འཛོམས་བྱུང་ཡོད་པ་སྤྱི་ཚོགས་དྲ་ལམ་ཁག་ཏུ་མཐོང་རྒྱུ་ཡོད་པ་རེད། རྒྱ་ནག་ནས་བཏང་བའི་སོ་ལྟ་བྱེད་པའི་དབུགས་ལྒང་དེ་ཉིན་ཤས་ཀྱི་རིང་ལ་ཨ་མི་རི་ཀའི་གླིང་ཆེན་གྱི་རྒྱལ་ཁབ་ཁག་གི་མཁའ་དབྱིངས་སུ་འཁོར་སྐྱོད་བྱས་ཡོད་ཅིང་། གཟའ་སྤེན་པའི་ཉིན་མོ་ཨ་རིས་རྒྱ་ནག་གི་སོ་ལྟའི་དབུགས་ལྒང་དེ་འཐབ་འཛིང་གནམ་གྲུ་ཞིག་གིས་མེ་མདའ་བརྒྱབ་ནས་གཏོར་ཡོད་པ་རེད། ཨ་རིའི་མོན་ཊ་ན་མངའ་སྡེ་ན་ཡོད་པའི་གླིང་གཞན་ལ་སྙོབ་ཐུབ་པའི་མེ་ཤུགས་འཕུར་མདའ་མང་པོ་བཙུགས་ཡོད་སའི་དམག་གི་རྟེན་གཞི་ཁག་གི་མཁའ་དབྱིངས་སུ་རྒྱ་ནག་གི་སོ་ལྟ་བྱེད་པའི་དབུགས་ལྒང་དེ་སྐོར་སྐྱོད་བྱས་འདུག། དབུགས་ལྒང་དེའི་འོག་ཏུ་ཉི་གློག་བཙུགས་ཏེ་སོ་ལྟ་བྱེད་པའི་ཡོ་ཆས་དང་འཕྲུལ་འཁོར་ལ་རང་སྟོབས་ཀྱི་གློག་གི་ནུས་པ་ཡོད་པར་བཟོས་ཡོད་པ་ས་ཐོག་ནས་ཡར་བལྟས་ན་མཐོང་ཐུབ་ཀྱི་ཡོད་པ་རེད། དབུགས་ལྒང་དེས་ཁ་ན་ཌ་དང་ཨ་མི་རི་ཀའི་ས་གནས་ཀྱི་གནས་ཚུལ་ཅི་ཞིག་བསྡུ་རུབ་བྱས་ཡོད་མེད་བཤད་ཁག་པོ་ཡིན་ཅིང་། སོ་ལྟའི་དབུགས་ལྒང་དེ་ཨ་རིའི་ཤར་ཕྱོགས་ཀྱི་ཁ་རོ་ལ་ན་མཚོ་ཁུལ་དུ་འབྱོར་བ་དང་། སྲིད་འཛིན་གྱིས་བཀའ་བཏང་བ་ལྟར་རྒྱ་ནག་གི་སོ་ལྟ་བྱེད་པའི་དབུགས་ལྒང་དེ་གཏོར་ཡོད་པ་རེད། ད་ལྟ་ཨ་རིའི་མཚོ་དམག་གིས་སོ་ལྟ་བྱེད་པའི་དབུགས་ལྒང་དེའི་ཆག་རོ་བསྡུ་རུབ་བྱས་ཏེ་རྟོག་དཔྱོད་བྱེད་བཞིན་པ་རེད། ཨ་རིས་རྒྱ་ནག་གི་སོ་ལྟའི་དབུགས་ལྒང་གཏོར་བ་དེ་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་དེ་ནི་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ཉེས་པ་ཚབས་ཆེན་རེད་ཅེས་བཤད་ཡོད་པར་མ་ཟད། རྒྱ་ནག་རྒྱལ་སྲུང་ལྷན་ཁང་གིས་དེ་མཚུངས་ཀྱི་ཡ་ལན་ག་རེ་སློག་དགོས་ན་སློག་རྒྱུ་ཡིན་ཞེས་བཤད་འདུག། ཨ་རིའི་རྒྱལ་སྲུང་ལྷན་ཁང་གིས་ཨ་རིའི་གྲོས་ཚོགས་ལ་བཤད་པ་ལྟར་ན། དེ་སྔ་རྒྱ་ནག་གི་དབུགས་ལྒང་འདི་འདྲ་ཨ་རིའི་ཧྥི་ལོ་རི་ཌ་མངའ་སྡེ་དང་ཊེག་སི་སི་མངའ་སྡེའི་མཁའ་དབྱིངས་སུ་ཡོང་མྱོང་ཡོད་པར་བཤད་འདུག། ཡང་ལྷོ་ཨ་མི་རི་ཁ་ལ་ཡང་དབུགས་ལྒང་དེ་འདྲ་འབྱོར་ཡོད་པ་དེ་ཚོ་ནི་རྒྱ་ནག་གི་ཡིན་པ་རྒྱ་ནག་གཞུང་གིས་ངོས་ལེན་བྱས་འདུག། འོན་ཀྱང་དེ་ཚོ་ཡང་གནམ་གཤིས་ཀྱི་རྐྱེན་གྱིས་སྟངས་འཛིན་བྱེད་མ་ཐུབ་པར་ཁ་ཤོར་ཡོད་པ་བཤད་འདུག། དེ་རིང་ཧོང་ཀོང་གི་ཁྲིམས་ཁང་གིས་དམངས་གཙོའི་ལས་འགུལ་བ་རྣམས་ལ་ཁྲིམས་ཞིབ་བྱེད་འགོ་བཙུགས་ཏེ། རྒྱ་ནག་གཞུང་གིས་ཧོང་ཀོང་དུ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལག་བསྟར་བྱས་པའི་རྗེས་སུ་དམངས་གཙོའི་ལས་འགུལ་བ་47ལ་ཐེངས་དང་པོ་ཁྲིམས་ཞིབ་བྱེད་འགོ་བཙུགས་འདུག། ཁྲིམས་ཞིབ་འདི་ནི་ཧོང་ཀོང་གི་ཁྲིམས་ཁང་ལ་རང་དབང་ཅི་ཙམ་ཡོད་མེད་ཚོད་ལྟ་ཞིག་ཆགས་ཡོད་པ་རེད། ཁྲིམས་ཞིབ་འདིའི་སྐབས་སུ་སྲིད་གཞུང་མགོ་རྟིང་སློག་པའི་ཉེས་པ་བཙུགས་ཡོད་པའི་འཛིན་བཟུང་བྱས་ཡོད་པའི་མི་47ཡོད་པ། དེའི་ནང་དུ་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་ཇ་ཤི་བ་ཝང་དང་། གྲོས་ཚོགས་འཐུས་མི་ཟུར་པ་ཁི་ལོ་ཌི་ཡ་མའོ་དང་ལིའུ་ཉིང་ཁུང་སོགས་ཚུད་ཡོད་པ་རེད། དེ་རིང་ཁྲིམས་ཞིབ་འགོ་འཛུགས་བྱས་པ་དང་། ཁྲིམས་ཁང་གི་མདུན་དུ་ལིའུ་ཝུན་ཁོ་ཡི་བཟའ་ཟླ་དང་རྒྱབ་སྐྱོར་བ་ཡོང་ནས་ངོ་རྒོལ་བྱས་འདུག། སྐབས་དེར་ཉེན་རྟོག་པ་ཡོང་ནས་ལྕགས་ར་བསྐོར་ཏེ་ཁོང་ཚོ་བཀག་འགོག་བྱས་འདུག། ལིའུ་ཝུན་ཁོ་ཡི་བཟའ་ཟླ་ཕོ་དབྱིན་གྱིས་བཤད་པ་ཡིན་ན། ཞི་བདེ་ལྡན་པའི་ངང་ནས་སྔོན་འགྲོའི་འོས་བསྡུ་ནང་དུ་མཉམ་ཞུགས་བྱས་པ་ཡིན་ན། ཁྲིམས་འགལ་ཡིན་པ་མི་སུ་ཞིག་གི་ཡིད་ལ་འཁོར་ཡོད་པ་མ་རེད་ལ། ང་ཚོས་བལྟས་ན་དེ་ནི་ཁྲིམས་འགལ་མ་རེད་བསམ་གྱིན་ཡོད། ད་ལྟ་གཞུང་གི་ཉེས་འཛུགས་པས་འགྲེལ་བཤད་ག་རེ་རྒྱག་གིན་ཡོད་མེད་ལྟ་རྒྱུ་རེད་ཅེས་བཤད་འདུག། 用和平嘅競選嘅方法入立法會。 ཐེངས་འདིར་ཉིན་90འི་རིང་ལ་ཁྲིམས་ཞིབ་འདི་ཚོགས་འཆར་ཡོད་པ་རེད། ཉེས་ཆད་ཕོག་པ་ཡིན་ན་ཚེ་བཙོན་ཀྱང་བྱེད་སྲིད་པའི་ཚོད་དཔག་བྱེད་བཞིན་པ་རེད། ཡང་ཡུ་ཁུ་རེན་གྱི་དམག་འཁྲུག་གི་གསར་འགྱུར་ཞིག་ལ། ཁ་སང་གཟའ་ཉི་མའི་ཉིན་མོ་ཡུ་ཁུ་རེན་གྱི་གཞུང་གིས་བཤད་པ་ཡིན་ན། ཟླ་བ་འདིའི་ནང་ལ་ཨུ་རུ་སུས་ཡུ་ཁུ་རེན་ལ་ཚུར་རྒོལ་ཆེན་པོ་ཞིག་གང་མགྱོགས་བྱེད་སྲིད་པར་ཚོད་དཔག་བྱེད་བཞིན་པ་རེད། ཡུ་ཁུ་རེན་གྱི་རྒྱལ་སྲུང་བློན་ཆེན་ར་ཟི་ནི་ཁོ་ཝོ་ཡིས་གསར་འགོད་གསལ་བསྒྲགས་སྐབས་སུ་བཤད་པ་ཡིན་ན། སྤྱི་ཟླ་2པའི་ཚེས་24ཉིན་དེ་ནི་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་ལོ་གཅིག་འཁོར་གྱིན་ཡོད་པས། དུས་ཚོད་དེ་དང་སྟབས་བསྟུན་ནས་ཡུ་ཁུ་རེན་ལ་ཨུ་རུ་སུའི་ངོས་ནས་ཚུར་རྒོལ་ཆེན་པོ་ཞིག་བྱ་འཆར་ཡོད་པའི་ཚོད་དཔག་བྱས་འདུག། Це Верховний головнокомандуючий президент України Володимир Зеленський. Згідно з Конституцією, він дає подання на призначення, а Верховна Рада призначає. དེ་རིང་ཊུར་ཁི་ལ་ཚད་རིམ་7.8ཅན་གྱི་ས་ཡོམ་བྱུང་སྟེ་མི་1300ལྷག་རྐྱེན་ལམ་དུ་ཕྱིན་ཡོད་པ་དང་། སྟོང་ཕྲག་མང་པོ་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག། ཨ་རིའི་རླུང་འཕྲིན་ཁང་གི་ས་གནས་གསར་འགོད་པས་བརྙན་པར་བརྒྱབ་པ་ལྟར་ན། མྱུར་སྐྱོབ་རླངས་འཁོར་མང་པོ་མཚན་མོ་ས་ཡོམ་རྒྱག་ས་དེ་ཁུལ་དུ་ཡོང་སྟེ། ཁང་པ་བརྡིབས་ཡོད་པའི་ས་འོག་ཏུ་མནན་ཡོད་པའི་མི་རྣམས་འཚོལ་ཞིབ་བྱེད་བཞིན་པ་རེད། སྲིད་འཛིན་ཨར་དོ་གན་གྱིས་ཉུང་མཐར་ཡང་མི་4500རྨས་སྐྱོན་བཏང་ཡོད་པར་བཤད་འདུག། ཡང་ནང་སྲིད་ལྷན་ཁང་གིས་ས་ཡོམ་ཐེངས་དང་པོ་བྱུང་བའི་རྗེས་སུ་ཡང་བསྐྱར་ས་ཡོམ་ཆུང་བའི་རླབས་ཕྲེང་ཐེངས་20ཐམ་པ་བྱུང་ཡོད་པར་བཤད་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།